དེ་རིང་ཕྱི་ཚེས་11་སྟེ་རེས་གཟའ་ལྷག་པ་རྒྱལ་བའི་སྐུ་ཡི་བླ་གཟའ་དང་བསྟུན། དབུས་གཙང་ཆོལ་ཁ་དང་མདོ་སྨད་ཆོལ་ཁ། མདོ་སྟོད་ཆོལ་ཁ། དེ་བཞིན་བོད་ཀྱི་བུད་མེད་ལྷན་ཚོགས་དང་། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་བཅས་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་ཐུན་མོང་གི་གོ་སྒྲིག་དང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཐུན་འགྱུར་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་ཆིག་སྒྲིལ་གོང་བུ་གཅིག་ཏུ་གནས་རྒྱུ་དང་། ཡང་སྒོས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་སྒྲོལ་མ་དང་སྨན་བླའི་མདོ་ཆོག་དང་འབྲེལ་སྨན་བླའི་མཚན་སྔགས་གསོག་སྒྲུབ་ཞུ་བཞིན་འདུག། དེ་ཡང་ཞབས་རིམ་དེའི་ཐོག་སྐུ་བཅར་རྣམ་རྒྱལ་གྲྭ་ཚང་གཙོས་པའི་བཞུགས་སྒར་ཁུལ་དུ་རྟེན་གཞི་བྱས་པའི་དགོན་སྡེ་ཁག་གི་དགེ་འདུན་པ་དང་བཙུན་མ། དེ་བཞིན་ཆོལ་གསུམ་མི་མང་བཅས་མི་གྲངས་1000་ལྷག་ལྷན་ཞུགས་ཀྱིས་སྔ་དྲོ་ཕྱག་ཚོད་8་པ་ནས་དབུ་འཛུགས་ཀྱིས་ཉིན་རྒྱབ་ཕྱག་ཚོད་5་པ་བར་ཚོགས་གནང་གི་འདུག། དེ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མིན་པའི་ཚོགས་པ་ལྔ་གི་ཐོག་ནས་འདུག་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་འདུག་ཡག་གོ་སྒྲིག་ཞུས་ཡོད་ཞུ་ཡ་རེད་བ། དེའི་ཐོག་ལ་དགོན་སྡེ་གྲྭ་ཚང་ད་ནང་བཞིན་བཙུན་དགོན་ཚང་མ་ནས་མཉམ་ཞུགས་གནང་ཡོད། ད་ནང་བཞིན་གྱི་མང་ཚོགས་རྡ་རམ་ས་ལ་མང་ཚོགས་ཚང་མ་ནས་འདུག་ཡག་མཉམ་ཞུགས་ཞུ་ཡ་གི་ང་ཚོས་ཁ་སང་གསལ་བསྒྲགས་བཏང་བ་ནང་བཞིན་དེ་རིང་མང་པོ་ཞིག་ཕེབས་ཤག། ང་ཚོས་དེ་རིང་གི་ཞབས་རིམ་སྒྲུབ་པའི་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་རང་གི་ཆེད་དུ་མ་གཏོགས་གཞན་པ་གང་བྱས་ཡོད་མ་རེད། ང་ཚོ་ད་བོད་མིའི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ། ད་འཛམ་བུ་གླིང་གི་ཡོངས་ཀྱི་གཅེས་ནོར་སྐྱབས་མགོན་རིན་པོ་ཆེ་ཞིག་ཡོད་དུས་ད་ང་ཚོ་བོད་པ་དང་ཨ་ཅག་ཅག་ཡིན་ད་ཡིན་རེད་བ། འདི་ཡིན་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ། དེ་རིང་གི་ཨ་ནི་ཁ་སང་སྐྱབས་མགོན་རིན་པོ་ཆེ་སྐུའི་འཕྲོད་བཞེས་དང་ལྡན་པའི་གི་འདུག་སེ་ཡ། སྨན་ཁང་ལ་འདུག་སེ་ཕེབས་དུས་ང་ཚོས་ལམ་སང་ཁོ་རང་སྨན་བླའི་མདོ་ཆོག་དང་ད་ག་ནང་བཞིན་སྒྲོལ་མའི་ཆོ་ག་འདུག་སེ་གོ་སྒྲིག་ཞུས་ཡོད་ཞུ་ཡིན་ར། ད་ང་ཚོ་བོད་པ་རྩམ་ཟན་ཡོངས་ཀྱི་ག་དུས་ཡིན་ནའི་ང་ཚོའི་གི་སོ་སོའི་གི་ནོར་བུ་དེ་ནོར་ཉག་ཆད་པའི་ཐོག་ནས་ར། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ་ང་ཚོས་གང་ཐུབ་ཐུབ་ཅིག་ཚང་མ་ཕྱར་གྲུ་མཉམ་འདེགས་བྱས་ནས་ཧ་རུ་བ་རུ། གཙོ་བོ་ད་བརྟན་བཞུགས་ཕུལ་མཁན་མང་པོ་ཅིག་རེད། དཔེ་ཡག་པོ་རེད། ཡིན་ནའི་བརྟན་བཞུགས་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གང་ཡིན་པ་དེ་ཚུལ་བཞིན་དུ་སྒྲུབ་ཡ་ཆེད། ད་ནང་བཞིན་སོ་སོའི་ངོས་ནས་གང་ཐུབ་ཐུབ་ཅིག་གི་བོད་མི་རྡོག་རྩ་གཅིག་སྒྲིལ་ཡོང་ཡའི་ཆེད་དུ་ག་དུས་ནས་དེ་འདྲའི་ཅིག་ཕྱག་ལས་གནང་བར་བཏང་སྟེ་མཆོད་པ་ཞིག་འགྲོ་བསྡད་ཡོད་རེད། རྣམ་རྒྱལ་གྲྭ་ཚང་ཡིན་པ་རེད་བ་ཞིག་ནས་གཙུག་ལག་ཁང་གི་དེ་ལ་ལས་ཀྱི་སྣེ་མོ་ཡོངས་ཀྱིས་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་ཟེར་བ། ད་ག་ནང་བཞིན་གྱི་དེ་རིང་ཉི་མ་གཅིག་རང་དེ་རིང་སྐྱབས་མགོན་རིན་པོ་ཆེ་སྐུའི་བླ་གཟའ་དང་འདུག་སེ་ཡ་བསྟུན་ནས་ང་ཚོས་ཀྱི་འདུག་སེ་ཡ་ཞབས་རིམ་ཞིག་གོ་སྒྲིག་ཞུས་ཡོད་ཞུ། རྩ་བའི་འདི་ཚེས་8་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུའི་འཕྲོད་བཞེས་བརྟག་དཔྱད་སླད་དུ་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་མཛད་ཡོད་པ་རེད། ངའི་མིང་ལ་ཞབས་ཞུ་བསྟན་པ་ཟེར་རེད། ལོ་93་སླེབས་སོང་། ད་ད་ས་དུ་བྱས་པས་ཁོང་གི་བཀའ་དྲིན་གྱིས་བཀའ་གསང་དང་འབྲེལ་འདོད་ཆོས་བྱུང་སོང་། དེ་ནི་ད་བཀའ་གསང་དང་འབྲེལ་བའི་དུས་སྐབས་ཡིན་ལ། བོད་མི་ཚང་མ་ཐམས་ཅད་ཀྱིས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་བྱ་རྒྱུ་གལ་ཆེན་དང་། ཕྲན་བུ་མི་ལ་སྐྱོན་ཡོད་ཀྱང་ཡིན་ན་སྐྱོན། རང་གི་སྐྱོན་དེ་རང་གིས་མཚང་འབྲུ་བྱོས་དང་གཅིག་གིས་གཅིག་ལ་གང་སེ་སྨད་ཤ་ཡུལ་ལུང་བྱེད་ཀྱི་མ་བསྡད་དུ་ནང་དོན་གོ་མཐུན་སྒྲིལ་བྱེད་ནི་དེ་ནི་དཔེ་གང་ན་གཅིག་རྡོག་རྩ་གཅིག་སྒྲིལ་གྱི་སྐོར་བྱེད་གྲོགས་ཀྱིས་གནད་ཆེན་དང་དེ་ནི་རྒྱལ་བ་རིན་པོ་ཆེ་དགོངས་ནས་ད་ཡང་དེ་འདྲ་བོད་པ་ལ་མཐུན་སྒྲིལ་བྱས་སྐུ་མདུན་གྱི་བཀའ་དེ་མ་བཀའ་ལས་མི་ལ་གནོད་པ་རྐྱེན་ཕན་ཐོགས་པ་བྱེད་བྱ་བྱུང་ན་བརྗོད་མེད་ད་བྱེད་ན་གནོད་པ་རྐྱེན་ཟེར་ནི་བཀའ་དེ་བས་གང་བཀའ་ཤེས་བཟང་པོ་དེ་འདྲ་ཐུག་ཐུབ་པ་ད་དེ་འདྲའི་ནང་དུ་གཅིག་གིས་གཅིག་ལ་བས་རྩོད་གླེང་མེད་དེ་བཞུགས་གོ། ཁྱེད་ཀྱིས་རྡོག་རྩ་གཅིག་སྒྲིལ་བྱས་ནས་མཐུན་སྒྲིལ་དམ་ཟབ་བྱས་ནས་རྒྱ་གར་ལེན་བྱ་རྒྱུ་གོ་གང་ན་གང་ཐབས་ཅི་ཐབས་པའི་བསམ་བློ་གཏོང་རོགས་གནང་། བཀའ་དྲིན་ཆེ། ངའི་མིང་ལ་སྐལ་བཟང་བདེ་སྐྱིད་ལབ་ཀྱི་ཡོད། ང་རྡ་རམ་ས་ལ་ལ་རྒྱུན་དུ་བསྡད་མཁན་དེ་འདྲ་ཡིན། སྐུ་མདུན་གྱི་ཨ་ནི་སྐུ་གཟུགས་དང་དེ་འདྲའི་འཕྲོད་བསྟེན་ཐོག་ལ་དེ་འདྲ་མི་མང་མང་པོ་ཞེ་པོ་ཅིག་སྐུ་ཕྱོགས་དང་ཨ་ནི་མང་པོ་ཞེ་པོ་ཅིག་ཕེབས་བཞག། ཨ་ནི་དེ་ཡི་གི་བས་དེ་སྐུ་ཚེ་ཡག་པོ་ཡོང་ཡས་ཀྱི་ཐུགས་སྨོན་སྐྱབས་འཇུག་ཞུ་གི་ཡོད། ཨ་ནི་དུས་ནམ་ཞག་རྒྱུན་ཁོ་རང་ནས་རྡ་རམ་ས་ལ་ལ་བསྡད་བསྡད་པ་ཡིན། ག་དུས་ཡིན་ན་ད་དུས་མ་ཞབས་བརྟན་སྐུ་རིམ་ག་ཚོད་ཚུགས་དུས་ཡིན་ན་ད་ག་དུས་ཡིན་ན་ཡོང་ཡོང་བསྡད་ཀྱི་ཡོད། ཨ་ནི་སྐུ་མདུན་སྐུ་གཟུགས་ཡག་པོ་ཡོད་པ་ཡིན་ན་ང་ཚོ་མི་མང་གང་ག་སྐྱིད་པོ་ཡོང་ས་རེད་བ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངའི་མིང་ང་ཐུབ་རྒྱམ་ཟེར་ནི་ཡིན། ཐུབ་བསྟན་རྒྱ་མཚོ་ཟེར་ནི་ཡིན། ད་གི་དེ་ང་ཡིན་པ་གསེར་རྟ་རེད། མགོ་ལོག་གསེར་རྟ་གི་རེད། ད་གི་དེ་ད་ལྟ་བཤད་ན་ད་དེ་རིང་བཤད་ན་ད་ནི་ད་ཆོལ་གསུམ་བསམ་པ་གཅིག་མཐུན་གི་འདིར་གི་ད་དེ་ཁྱེད་རང་ནི་ངོ་མས་སྤྱིར་ན་འཛམ་གླིང་གི་ཉི་མ་སྐྱབས་མགོན་རིན་པོ་ཆེ་སྐུ་རིམ་ཞབས་ཕྱི་ཟིག་མི་སྒྲུབ་པ་སུས་སྒྲུབ་ད་ནི། ནང་དགོས་དོན་ཁྱད་པར་ཅན་གྱི་ཆོལ་གསུམ་བསམ་པ་གཅིག་མཐུན་གྱི་ད་ལྟ་འདིར་གྱི་ཞབས་ཞུ་སྒྲུབ་པ་ནི་འདི་མོ་ཡི་སྐུ་རིམ་ཞབས་ཞུ་སྒྲུབ་རྒྱུ་དེ་ང་ཧ་ལས་པ་ཟིག་སེམས་ཟིག་སྐྱིད་གི་ཡོད། ད་ལྟ་གི་ཆོལ་ཁ་ཕྱོགས་རིས་མེད་ད་ཅིག་བསམ་པ་གཅིག་མཐུན་གྱི་འདི་མོ་ཡི་སྐུ་རིམ་ཞབས་ཞུ་ཟིག་སྒྲུབ་ན་ད་སྒྲུབ་འདི་སྒྲུབ་ནི་ངོ་མ་རེད་བསམ་གྱི་བསམ་པ་གི་སེམས་མ་དགའ་ཚོར་ཆེན་པོ་སྐྱེ་གི་ཡོད། ཁ་དྲོ་ཚེ་རིང་ནད་མེད་བླ་མའི་སྐྱབས། ཚེ་འདི་ཡང་ལྷག་པ་རེད། ཇག་དཔོན་ལྷག་པ་རེད། མོ་ལ་གི་དེ་ས་སྐྱིད་རོང་ལུང་པ་དེ་སྐྱིད་རོང་མ་གལ་རེད། ད་རྒྱལ་བ་རིན་པོ་ཆེ་ད་སྐྱབས་སོང་ཆེ་རྩ་བའི་བླ་མ་ལྟ་བའི་མི། རོ་མི་ལ་ས་ཆ་ག་ན་འགྲོ་ན་སངས་རྒྱས་ཁོང་གི་ཐུགས་རྗེ་གི་མི་མང་བོད་མི་མང་ལ་གང་པོ་གི་སྐྱབས་མགོན་གང་པོ་ས་དེ་ད་ཁོང་ཚོ་ཡིན། ཁོང་ཚོ་ཚེ་རིང་ན་ང་ཚོ་བོད་མི་མང་དེ་སྐྱིད་པོ་རང་ཡོད་རེད། དེ་ཡིན་མི་མང་ཚང་མ་ཐམས་ཅད་ལ་གོང་མ་མེད་དེ། ཅི་ཡི་རིག་པ་ཅི་ལ་བསྡེབས་ཏེ་སངས་རྒྱས་ཁོང་གི་བར་ཆད་མེད་པ་དང་ལས་ལམ་འགྲོ་འོང་བ་དེ་དེ་འདྲ་ཡིན་ཞེས་ཞུ་ཡོད།